ང་ཚོ་ས་ཀློག་མི་འདུག་གི་དེ་རེད། ཨོ་ཡ། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་གཉིས་འཛིན་གྲྭ་འདི་དབུ་འཛུགས་ཞུ་གི་ཡིན། ད་འཛིན་གྲྭ་འདི་དབུ་འཛུགས་ཞུ་ཡ་ལ། ད་དེ་རིང་ང་གཉིས་འཛིན་གྲྭ་འདི་དབུ་འཛུགས་དངོས་གཞི་གི་ལེགས་བཤད་ལྗོན་དབང་འདི་མ་ཁྲིད་གོང་དེ་ལ། ཨ་ནི་ང་གཉིས་སྒྲུང་ཅིག་ཀློག་གི་ཡིན་རེད་པ། སྒྲུང་འདི་ཡི་བརྒྱུད་ནས་དེ་རིང་ང་ཚོ་སློབ་ཚན་འདི་ཕར་ངོ་སྤྲོད་བྱེད་ཀྱི་ཡིན། ལགས་སེ། ད་དེ་རིང་ང་གཉིས་སྒྲུང་འདི་མར་ཅིག་ཀློག་པ་ཡིན་ན་ད་ཡིན་ད། ང་གཉིས་སྒྲུང་འདི་གི་མིང་ལ་ག་རེ་བྱས་ད། Camel and Her Baby རེད་པ། ལགས་སོ། ད་ཁྱེད་རང་སྒྲུང་དེ་ཀློག་གནང་ད། ངས་ཨིན་ཇི་ནང་ཀློག་ཡོང་། ཁྱེད་རང་བོད་སྐད་ནང་ཀློག་ཨ། Camel and Her Baby. ཨ་ནི་ཁྱེད་རང་བོད་ཡིག་ནང་ཀློག་གནང་ད། རྒན་ལགས། ང་སི་ཀི་རིན་ཤེར་བྱེད་མི་འདུག་ཨ་ལེ། འོ་དགོངས་དག་སི་ཀི་རིན་ཤེར་དེ་མ་བྱས་ནས། ལགས་སོ། ད་མཐོང་གི་ད། མཐོང་གི་འདུག་ལགས་སོ། The Camel and Her Baby. རྔ་མོང་དང་མོ་རང་གི་སྤུ་གུ། ལགས་སོ། One day, a camel and her baby were chatting. ཉི་མ་གཅིག་རྔ་མོང་དང་མོ་རང་གི་སྤུ་གུ་སྐད་ཆ་བཤད་ནས་བསྡད་ཡོད་རེད། The baby asked, "Mother, why do we have humps?" སྤུ་གུ་དེས་ཨ་མ། ང་ཚོ་ལ་སྒལ་པ་རྡོག་རྡོག་ག་རེ་བྱས་ནས་ཡོད་རེད་ཅེས་དྲིས་པ་རེད། The mother replied, "Our humps are for storing water so that we can survive in the desert." ཨ་མ་ལགས་དེས་ང་ཚོ་སྒལ་པ་རྡོག་རྡོག་དེ་ཆེད་དུ་དེ་ཆུ་གསོག་ཡ་ཆེད་དུ་རེད། བྱས་ཙང་ང་ཚོ་བྱེ་ཐང་ལ་འཚོ་ཐུབ་ཀྱི་ཡོད་རེད་ལབ་པ་རེད། ལགས་སོ། "Oh," said the child, "and why do we have rounded feet, mother?" ཨ་ལས། བྱས་ན་ང་ཚོའི་རྐང་པ་སྒོར་སྒོར་ག་རེ་བྱས་ནས་ཡོད་རེད། ཅེས་སྤུ་གུ་དེས་དྲིས་པ་རེད། Because they are meant to help us walk comfortably in the desert. These legs help us move around in the sand. བྱས་ཙང་རྐང་པ་སྒོར་སྒོར་དེ་ནི། ཨོ་ཡ། ཨོ་ཁེ། ཡ། བྱེ་ཐང་ལ་གོམ་པ་དལ་པོར་རྒྱག་ཡ་ཆེད་དུ་རེད། རྐང་པ་དེ་ཚོས་བྱེ་ཐང་སྒང་ལ་གོམ་པ་སྤོ་ཡ་ལ་ཕན་ཐོགས་ཡོད་རེད། ཨོ་ལགས་སོ། All right, but why are our eyelashes so long? ཡ་ཡ། ཡིན་ན་ཡང་ང་ཚོའི་མིག་གི་རྫི་མ་དེ་ཚོ། ཡ་ཡ། ཡིན་ན་ཡང་ང་ཚོ་མིག་གི་རྫི་མ་དེ་ཚོ་རིང་པོ་ག་རེ་བྱས་ནས་ཡོད་རེད། To protect our eyes from the desert dust and sand. དེ་ཚོ་ནི་བྱེ་ཐང་གི་བྱེ་མ་དང་ཐལ་བ་ལས་མིག་སྲུང་ཡ་ཆེད་དུ་རེད། They are the protective covers for the eyes, replied by the mother camel. དེ་ཚོ་ནི་ང་ཚོའི་མིག་སྲུང་ཡ་ཆེད་དུ་རེད། ཅེས་རྔ་མོང་ཨ་མ་ལགས་དེས་ལབ་པ་རེད། The baby camel thought for a while and said, རྔ་མོང་སྤུ་གུ་དེས་བསམ་བློ་ཏོག་ཙམ་བཏང་ནས་བརྗོད་རྒྱུར། So we have humps to store water for desert journeys. ང་ཚོ་བྱེ་ཐང་སྒང་ལ་འགྲོ་དུས་ཆུ་གསོག་ཡ་ཆེད་དུ་སྒལ་པ་རྡོག་རྡོག་ཡོད་རེད། Rounded hoofs to keep us comfortable when we walk in the desert sand. ང་ཚོ་བྱེ་ཐང་སྒང་ལ་གོམ་པ་བདེ་པོར་སྤོ་ཡ་ཆེད་དུ་ང་ཚོ་རྨིག་པ་སྒོར་སྒོར་ཡོད་རེད། And long eyelashes to protect us from sand and dust during a desert storm. ང་ཚོའི་མཛུབ་མ་རིང་པོ་དེ་ཡིས་བྱེ་ཐང་ལ་རླུང་འཚུབ་ལངས་དུས་བྱེ་མ་དང་ཐལ་བ་ལས་མིག་སྲུང་གི་ཡོད་རེད། Then what are we doing in a zoo? བྱས་ན་ང་ཚོ་གཅན་གཟན་ཁང་ལ་ག་རེ་བྱས་ནས་བསྡད་ཡོད་རེད། The mother was dumbfounded. ཨ་མ་དེས་གང་ཡང་ལབ་རྒྱུ་མ་རག་པ་རེད། ལགས་སོ། ལགས་སེ། ད་ང་གཉིས་སྒྲུང་ཐུང་ཐུང་དེའི་ནང་ལོགས་ལ་དེ་རིང་ང་གཉིས་ཀྱི་སློབ་ཚན་དེ་ཡོད་རེད། ག་རེ་ཡོད་རེད་ཟེར་ནས་ལབ་པ་ཡིན་ན། དང་པོ་སྒང་ནས་མར་གཟིགས་དང་ར། ཨ་ནི་ད་ཁོ་གཉིས་རྔ་མོང་ཨ་མ་ལགས་དེ་དང་རྔ་མོང་སྤུ་གུ་ཁྱེད་གཉིས་སྐད་ཆ་བཤད་པ་རེད་བ། ཨ་ནི་ང་ཚོའི་སྒལ་པ་རྡོག་རྡོག་ག་བྱས་ནས་ཡོད་རེད་ཟེར་ནས་ལབ་དུས། ང་ཚོའི་སྒལ་པ་རྡོག་རྡོག་དེ་ག་རེ་གི་ཆེད་དུ་རེད་ཟེར། ཆུ་གསོ་ཡག་ཆེད་དུ། ཨོ། ཆུ་གསོ་ཡག་གི་ཆེད་དུ་རེད། གཅིག་ལ་སང་ཆེད་དུ། ད་ནང་བཞིན་གྱི་ཨ་ནི་ཁོ་ཚོས་ཀྱི་ག་རེ་ཟེར་དགོས་རེད། རྐང་པ་དེ་ཟེར་དགོས་རེད། རྨིག་པ་དེ་སྒོར་སྒོར་ག་རེ་བྱས་ནས་ཡོད་རེད་ཟེར། གོམ་པ་བདེ་པོར་རྒྱག་ལ། གོམ་པ་བདེ་པོ་རྒྱག་ཡག་གི་ཆེད་དུ་རེད། རེད་བ། འོ་ད་ནང་བཞིན་གྱི་ཁོ་ཚོ་གི་མིག་གི་རྫི་མ་འདུག་བ། མིག་གི་eyelashes། མིག་གི་རྫི་མ་དེ་ག་བྱས་ནས་རིང་པོ་ཡོད་རེད་ཟེར། ཨ་ནི་བྱེ་ཐང་གི་བྱེ་མ་དང་ཐལ་བ་ཐལ་ལ་དེ་འདྲ་ལངས་ཡོང་དུས་མིག་དེ་སྐྱབས་ཡག་གི་ཆེད་དུ་རེད། འོ་དེ་འདྲ་ལབ་དུས་ཙམ་པ་ལ་ཆེད་དུ་ཆེད་དུ་ལབ་ཡག་གི་ཚིག་དེ་བེད་སྤྱོད་བྱས་སོང་། འོ་དེ་གི་མིང་ལ་ང་གཉིས་དེ་རིང་སྦྱང་ཡག་གི་རྣམ་དབྱེ་བཞི་པ་ལབ་ཡག་བྱུང་བ། རྣམ་དབྱེ་བཞི་པ་དགོས་ཆེད་ལབ་ཡག་དེ་འོ་དེ་རེད། རེད་བ། དཔེ་འདྲ་པོ་ཆ་བཞག་ན་ད་ང་གཉིས་འདུག་བྱས་ནས་ཕར་ཅིག་ལྟ་གི་ཡིན་ད། འདུག་བྱས་ནས་ལྟ་ན། ཆེད་དུ་ལབ་ཡག་དེ་ག་འདྲས་བྱས་ནས་རེད་བྱས་ནས་བེད་སྤྱོད་བཏང་སྟངས་འདྲ་པོ་དེ་ག་འདྲས་རེད་ལབ་པ་ཡིན་ན། ཆེད་དུ། ཨིན་ཇི་ནང་ལོགས་ལ་ཡིན་ན་for, because ཟེར་བསྡད་ཆོག་འོ་དེ་ར། དེ་ཡིན་དུས་ད་ང་གཉིས་དེ་ང་གཉིས་དེ་རིང་དེའི་སྐོར་ལ་སྦྱངས་པ་ལ་ཆེད་དུ་ཆེད་དུ་ལབ་ཀྱི་རེད་བ། བོད་སྐད་ནང་ལོགས་ལ་དེ་ཚིག་འདི་ཚོ་བཞི་ག་རེ་བེད་སྤྱོད་བྱེད་ཀྱི་རེད། ནམ་རྒྱུན་ཚིག་འདི་ལས་སླ་ཡོད། ཆེད་དུ། ཡིན་ན་ཡང་ཁྱེད་རང་གིས་ཕྱིར་དུ་བེད་སྤྱོད་བྱས་ན་ཡང་འགྲིག་གི་རེད། དོན་དུ་བེད་སྤྱོད་བྱས་ན་ཡང་འགྲིག་གི་རེད། སླད་དུ་བེད་སྤྱོད་བྱས་ན་ཡང་འགྲིག་གི་རེད། ག་རེ་བེད་སྤྱོད་བྱེད་ཕྱིར་ད། ཨོ་ཁེ། ག་ཚོད་ག་རེ་འདུག་ཕྱིར་དུ། ལབ་ད། ཕྱིར་དུ། ཆེད་དུ། ཆེད་དུ། དོན་དུ། དོན་དུ། སླད་དུ། སླད་དུ། ཨོ་ཡ། འདི་ག་རེ་བེད་སྤྱོད་བྱེད་ཕྱིར། ཨོ་ཁེ། ད་དེ་རིང་ང་གཉིས་འདི་ཡིན་ད། འདི་བེད་སྤྱོད་བྱས་པ་ལ། ད་ང་གཉིས་དེ་རིང་ཁྱེད་རང་གི་བྱ་ཚིག་མི་འདྲ་བ་10ལབ་ཡ་ཡིན་ད། ཞོགས་ཀས་ནས་ཉི་མ་གཅིག་ལ་ག་རེ་ག་རེ་བྱེད་ཀྱི་ཡོད་ཚང་མ་ཅིག་ལབ་པ། ཡ། ཨ་ནི་བྱ་ཚིག་ཨེག་ཤན་ཁ་ཤས་ཅིག་ལབ་ཡ། ཁ་ལག་ཟ། འཆམ་འཆམ་འགྲོ། ཨ་ནི་རྩེད་མོ་རྩེ། ལྟད་མོ་ལྟ། ག་རེ་ཡིན་ནའི་ཁྱེད་རང་གིས་བྱ་ཚིག་ཁ་ཤས་ཅིག་གསུངས་དང་། ཡིན་ད། གོམ་པ་རྒྱག་འོ་ཡ། གོམ་པ་རྒྱག་བྱས། ཨ་ནི། རྩེད་མོ་རྩེ། འོ་ཡ། རྩེད་མོ་རྩེ་བྱས། ཨ་ནི། ངལ་གསོ་རྒྱབ། ངལ་གསོ་རྒྱབ་བྱས། ཨ་ནི། ག་རེ་བྱེད་ཀྱི། ལུས་རྩལ་རྩེ། ལུས་རྩལ་རྩེ། ཨོ། ལུས་རྩལ་རྩེ་བྱས། ཨ་ནི། ཁ་ལག་ཟོས། ཁ་ལག་ཟོས། ཝ། ཁ་ལག་ཟོས་བྱས། ཨ་ནི། ནང་སྦྱོང་བྱས། ཨོ་ཡ། བོ་ལ་སྐྱེ། ཨོ་ཡ། 10ཡིན་ད་ར། ནང་སྦྱོང་བྱས། དེབ་ཨོ་ཡ། ཀློག་དེབ་ཀློག་ཨོ་ཡ། དེ་ནས། དེ་ནས། ག་རེ་བྱས། སློབ་གྲྭ་འགྲོ། ཨོ་ཡ། སློབ་གྲྭར་འགྲོ་བྱས། ཨ་ནི། རི་མོ་བྲིས། ཨོ་ཡ། རི་མོ་བྲིས། ཡ། ཨོ་ཁེ། དེ་ནས། ལྟད་མོ་ལྟ་ལ་ཤ། ལྟད་མོ་ལྟ་བྱས། ཨོ་ཁེ། ཨོ་ཡ། ད་ཉི་མ་གཅིག་ལ་མང་ཆེ་ཤོས་འོ་འདི་བྱེད་དགོས་ར། ཡ། ད་ང་གཉིས་ག་རེ་བྱེད་ཡ་རེད་ལབ་ན། ད་ལམ་སང་རྣམ་དབྱེ་བཞི་པ་དགོས་ཆེད་རེད་ད། ད་ངས་འདི་ལ་བྲིས་བཞག་ན་མ་ཤེས་ར། རྣམ་དབྱེ་ག་རེ་རེད། རྣམ་དབྱེ་བཞི་པ་དགོས་ཆེད། དགོས་ཆེད། དགོས་ཆེད་ལབ་བསྡད་ཡ་དེ་དབྱིན་ཇི་ནང་ལོགས་ལ་ག་རེ་ལབ་བསྡད་ཡ་དེ་རེད་ཟེར་ན། purpose དང་reason སྟོན་ངེས་བརྗོད་ར། འོ་དེ་རེད། ག་རེ་ཤག purpose དང་reason། དགོས་པ་དང་རྒྱུ་མཚན་སྟོན་མཁན་གྱི་ཚིག་དེ་ལ་ཡང་དགོས་ཆེད་ལབ་དགོས་རེད། ད་ང་ད་གིན་ང་གཉིས་འགྲོ་སོང་། ད་ངས་ཁྱེད་རང་ལ་དྲི་བ་ག་རེ་བཏང་གི་རེད་ལབ་ན། གོམ་པ་རྒྱབ་ལབ་ར། རེད་མ་རེད། ད་ངས་ཁྱེད་རང་ལ་དྲི་བ་བཏང་གི་རེད། ག་རེ་བྱས་ནས་ག་རེ་དྲི་བ་བཏང་གི་རེད། གོམ་པ་ག་རེ་བྱས་ནས་རྒྱག་ཡིན་ལབ་ཀྱི་རེད། གོམ་པ་ག་རེ་བྱས་ནས་རྒྱག་ཡིན། དེང་སང་ཁྱོད་ཡང་ཤ་སྐམ་པོ་འདྲ་བོ་ཆགས་དང་། གོམ་པ་མང་པོ་རྒྱག་ཡིན་གྱི་ར། ཡ། གོམ་པ་ག་རེ་བྱས་ནས་རྒྱག་ཡིན། ལུས་རྩལ་ཆེད་དུ་གོམ་པ་རྒྱག་ཡིན། ཨོ་ཡ། ལུས་རྩལ་ཆེད་དུ་ཨ་ནི་གོམ་པ་རྒྱབ། ཨོ་ཡ། འདི་ནང་ལོགས་ནས་འདི་ཆེད་དུ་ལབ་ཡ་ཆགས་སོང་། འོ་འདི་རྣམ་དབྱེ་བཞི་པ་རེད། ད་ཁྱེད་རང་རྣམ་དབྱེ་བཞི་པ་བཟོ་ཤེས་ཀྱི་ཡོད་རེད་ད། ད་ཁྱེད་རང་བཟོ་ཡ་རེད་ད་ཆ་ཚང་། ཡབ། རྩེད་མོ་རྩེ་ས། རྩེད་མོ་ག་རེ་བྱས་ནས་རྩེ་ཡིན། ལུས་རྩལ་ཆེད་དུ། enjoy བྱེད་པ་ནི་ག་འདྲ་ཟེར་བ་རེད། ཨ་ལས། ཨ་ནི་ཨོ་ཁེ། enjoy ཆེད་དུ། སྤྲོ་སྐྱིད་ཆེད་དུ། སྤྲོ་སྐྱིད་ཆེད་དུ་རྩེད་མོ་རྩེ། སྤྲོ་སྐྱིད་ཆེད་དུ་རྩེད་མོ་རྩེ། ཡག་པོ་འདུག་ལགས་སོ། ངལ་གསོ་རྒྱབ། ངལ་གསོ་ག་རེ་བྱས་ནས་རྒྱག་དགོས་རེད། དཀའ་ལས་ཁག་འདུག་ངལ་གསོ་རྒྱབ། དེ། ག་དུས་ངས་ངལ་གསོ་ངས་ག་དུས་རྒྱབ་རེད་ལབ་མ་སོང་། ག་རེ་ལབ་སོང་། ག་རེ་བྱས་ནས་ཁྱེད་རང་ངལ་གསོ་རྒྱག་དགོས་རེད། དེ་ཐང་ཡར་གསོ་ཡག་གི་ཆེད་དུ་ངལ་གསོ་རྒྱག་དགོས་ར། ར། ཨོ་ཡ། ཐང་གསོ་བའི་ཆེད་དུ་ངལ་གསོ་རྒྱབ་ར། ཨོ་ཡ། འདི་ག་དུས་ཡིན་ནའི་འདི་ནང་ལོགས་ལ་reason སྟོན་དགོས་རེད་ད། ཨོ་ཡ། དེ་ནས་དེའི་གཞུག་གུ་དེ་ལ་ལུས་རྩལ་རྩེ་ས། ལུས་རྩལ་ག་རེ་བྱས་ནས་རྩེ་དགོས་རེད། Health། Health། Health ལ་འཕྲོད་བསྟེན་ར། འཕྲོད་བསྟེན་ཆེད་དུ་ལུས་རྩལ་ཨོ་ཡ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། ཡག་པོ་ལགས་སོ། དཔེ་ཡག་པོ་ལགས་སོ། ད་ཁ་ལག་བཟོས་ས། ཁ་ལག་ག་རེ་བྱས་ནས་བཟོས་པ་རེད། སུའི་ཆེད་དུ་བཟོས་ཀྱི་ཡོད་ཁྱེད། གྲོད་ཁོག་རྒྱགས་ཡ་ཆེད་དུ་ཁ་ལག་བཟོས། ཨོ་ཁེ། གྲོད་ཁོག་རྒྱགས་ཡ་ཆེད་དུ་ཁ་ལག་བཟོས། ད་དེ་ད་དངོས་གནས་དྲང་གནས་རེད། གྲོད་ཁོག་རྒྱགས་པའི་ཆེད་དུ་ཁ་ལག་བཟོས། ཨོ་ཡ། དེ་ནི་ད་ནང་སྦྱོང་བྱས། ནང་སྦྱོང་ག་རེ་བྱས་ནས་བྱེད་དགོས་རེད། ག་རེ་བྱས་ནས་ནང་སྦྱོང་བྱེད་ཀྱི་ཡོད། སློབ་གྲྭ་ཆེད་དུ་ནང་སྦྱོང་བྱེད། ཨོ་ཁེ། སློབ་གྲྭའི་ཆེད་དུ་རེད། སློབ་སྦྱོང་ཆེད་དུ་ནང་སྦྱོང་བྱེད། ཨ་ལས། ཡག་པོ་འདུག་ཡང་ངས་ནི་ཁྱོད་རང་སྦྱོང་བྱེད་ཡ་དེ་སློབ་གྲྭ་གི་ཆེད་དུ་བྱེད་ཀྱི་ཡོད་ས་རེད་བསམ་སོང་། For other people. ཨོ་ཁེ། སློབ་སྦྱོང་ཆེད་དུ་རོ། སློབ་སྦྱོང་གི་ཆེད་དུ་ནང་སྦྱོང་བྱས་སོང་། དེ་ཡག་པོ་ལགས། ཨ་ཡ། དེབ་ཀློག་ས། དེབ་ག་རེ་བྱས་ནས་ཀློག་ཡོད། Vocabulary expand. ཡ། མིང་ཚིག་ཕྱུག་པོ་བཟོ་ཡ་ཆེད་དུ། མིང་ཚིག་ ཕྱུག་ཏུ་གཏོང་ཆེད་དུ་སོང་། མིང་ཚིག་ཕྱུག་པོ། ཕྱུག་པོ་བཟོ་བའི་ཆེད་དུ་དེབ་ཀློག་ཨ་ཡ། ཡག་པོ་ལགས། ད་དེའི་གཞུག་གུ་དེ་ལ་སློབ་གྲྭ་འགྲོ་ས། སློབ་གྲྭ་ག་རེ་བྱས་འགྲོ་བ་རེད། ཅིག་ཐུག་ཡའི་ཆེད་དུ་རེད། ག་རེ། སློབ་གྲྭ་ག་རེ་བྱས་འགྲོ་བ་རེད། སློབ་སྦྱོང་སྦྱང་ཡ་ཆེད་དུ་སློབ་གྲྭ་འགྲོ། ཨོ་ཡ། སློབ་སྦྱོང་སྦྱོང་བའི་ཆེད་དུ་སློབ་གྲྭར་འགྲོ་བྱེད། ཡག་པོ་ལགས་སོ། རི་མོ་བྲིས་ས། རི་མོ་ག་རེ་བྱས་ནས་བྲིས་ཡིན། རི་མོ་ག་རེ་བྲིས་ཡིན། ག་རེ་ཆེད་དུ་བྲིས་ཡིན། སུ་ལ་བྲིས་ཡིན། རི་མོ། རི་མོ། ཡ། སྐྱིད་པོ་ཆེད་དུ་རི་མོ་བྲིས། ཡ། ཨོ་ཁེ། ཡ། སེམས་སྐྱིད་པའི་ཆེད་དུ་རི་མོ་བྲིས། ཨ་ཡ། དེ་རེད། ད་མཐའ་མ་དེ་ཡིན་ད། ལྟད་མོ་ལྟ། ལྟད་མོ་ག་རེ་བྱས་ནས་ལྟ་ཡིན། ག་རེ་གི་ཆེད་དུ་ལྟད་མོ་ལྟ་ཡིན། Purpose དང་reason ལབ་ད། ལྟད་མོ་ག་རེ་བྱས་ནས་ལྟ་ཡིན། འདུག། གཅིག་སྦྱང་ཡའི་ཆེད་དུ་རེད་པས། ལྟད་མོ་དེ་ག་ཅི་ནས་ལྟ་ཡིན་ན། ཉེ་ཆར་ལྟད་མོ་ག་ I felt like it. ཁ་ཅིག་I felt like it. Because you like it? Okay. རྒྱུ་མཚན་དམིགས་བསལ་དགོས་པ་རྒྱུ་མཚན་གཞན་པ་གང་ཡང་མེད་པས། ཨ་ནི་སེམས་གཡེང་ཡག་གི་ཆེད་དུ། ད་ག་སེམས་པ་སྐྱིད་པོ་ཆགས་ཡག་ཆེད་དུ་ར། སེམས་གཡེང་བའི་ཆེད་དུ་ལྟད་མོ་ལྟ་ར། ཨོ་ཡ། ད་འགྲིག་ས་སྟེ། ད་རྡོག་རྡོག་འདྲ་པོ་ཅིག་བྱས་པ་ཡིན་ན། རྣམ་དབྱེ་བཞི་པ་དགོས་ཆེད་ལ་རེད། དགོས་ཆེད་ལབ་ན་ག་རེ་ལབ་ཀྱི་རེད་ཟེར་ན། ཡང་མིན་ན་དགོས་པ། Reason and purpose. འོ། Reason དང་ purpose སྟོན་ཡག་གི་ཚིག་དེ་ལ་ག་རེ་ལབ་ཀྱི་རེད་ཟེར་ན། རྣམ་དབྱེ་བཞི་པ་དགོས་ཆེད་ལབ་ཀྱི་རེད། དེ་ལ་ཚིག་ག་རེ་བེད་སྤྱོད་བྱས་ཡོད་རེད་ལབ་ན། ཆེད་དུ་ཆེད་དུ་ལབ་ཡ་དེ་ནམ་རྒྱུན་བེད་སྤྱོད་བྱེད་ཀྱི་རེད། ར། ར། འོ་དེ་རེད། དེ་འདྲ་ཡིན་ཙང་གོམ་པ་རྒྱབ། ག་རེ་གི་ཆེད་དུ། ལུས་རྩལ་ཆེད་དུ་གོམ་པ་རྒྱབ། རྩེད་མོ་རྩེ། ག་རེ་གི་ཆེད་དུ་རྩེད་མོ་རྩེ། སྤྲོ་སྐྱིད་ཀྱི་ཆེད་དུ་རྩེད་མོ་རྩེ། ཨ་ཡ། ངལ་གསོ་རྒྱབ། ངལ་གསོ་ག་རེ་བྱས་ནས་རྒྱབ་རེད། ཐང་གསོ་ཡག་གི་ཆེད་དུ་ངལ་གསོ་རྒྱབ། རེད་བ། ད་ནི་ད་ག་ནང་བཞིན་གྱི་ལུས་རྩལ་རྩེ། ལུས་རྩལ་ག་རེ་བྱས་ནས་རྩེ་བ་རེད། ལབ་དང་། འཕྲོད་བསྟེན་ཆེད་དུ། ཨོ་ཡ། ཁ་ལག་བཟོས། ཁ་ལག་ག་རེ་གི་ཆེད་དུ་བཟོས་པ་རེད། གྲོད་ཁོག་རྒྱགས་ཡ། ནང་སྦྱོང་བྱས། ནང་སྦྱོང་ག་རེ་གི་ཆེད་དུ་བྱས་པ་རེད། སློབ་སྦྱོང་། ཨོ་ཡ། དེབ་ཀློག། དེབ་ཀློག་ཡ་དེ་ག་རེ་གི་ཆེད་དུ་དེབ་ཀློག་པ་རེད། མིང་ཚིག་ཕྱུག་པོ་བཟོ་ཡ། སློབ་གྲྭ་འགྲོ་རེད། སློབ་གྲྭ་འགྲོ་ཡ་ག་རེ་གི་ཆེད་དུ་སློབ་གྲྭ་འགྲོ་རེད། སློབ་སྦྱོང་སྦྱང་ཡ། ཨ་ནི་ང་ཨ་ནི་རི་མོ་བྲིས་རེད། རི་མོ་ག་རེ་བྱས་ནས་བྲིས་པ་རེད། སེམས་སྐྱིད་པོ་བྱས་རེད། ལྟད་མོ་བལྟས་པ་རེད། ལྟད་མོ་ག་རེ་བྱས་ནས་བལྟས་པ་རེད། སེམས་གཡེང་བའི་ཆེད་དུ། ཨོ་ཡ། སེམས་ཏོག་ཙམ་གཡེང་ཡག་གི་ཆེད་དུ་ལྟད་མོ་ལྟ་ཡིན། ཉོབ་བསྡད་རེད་ལ། ད་དེ་སེམས་གཡེང་ཡག་གི་ཆེད་དུ་ལྟད་མོ་ལྟ་ཡིན། ཨོ་འདིའི་མིང་ལ་ག་རེ་ཟེར་དགོས་རེད་ཟེར་ན། དགོས་ཆེད་ཟེར། ཨོ་ཁེ། ཨོ་དེ་རེད། ད་ཨ་ནི་འདི་གི་སླད་དུ་སླད་དུ་བེད་སྤྱོད་བྱས་ཡོད་ར། ད་ངས་ཁྱེད་རང་སླད་ཕྱིར་དུ་ཕྱིར་དུ་ལབ་ནས་བེད་སྤྱོད་བྱས་ཨ། ཨོ་ཁེ། ཆེད་དུ་གི་ཚབ་ལ་ཕྱིར་དུ་ལབ་ཡ་རེད་ད། ད་ངས་ལབ་གི་རེད་ད། ཡ། གོམ་པ་བརྒྱབ། ཨ་ནི་ཁྱེད་རང་གི་འོག་གི་ཚིག་གྲུབ་དེ་ཆེད་དུ་དེ་ཕྱིར་དུ་ལ་བཟོ་ཡ་རེད་ད། གོམ་པ་བརྒྱབ། ཨ་ནི། ལུས་རྩལ་ཕྱིར་དུ་གོམ་པ་བརྒྱབ། ཕྱིར་དུ་ར། ཕ་ཡ་ད་ཆ་གི་གུ་ཕྱི་ར་ཕྱིར། ཕྱིར་དུ། ཨོ་ཡ། འོ་འདི་རེད། འདི་ཡང་written language མ་གཏོགས་ཁ་ནས་ལབ་དུས་ཆེད་དུ་ཆེད་དུ་ལབ་ན་ཡག་ག་ཡོད་རེད། རྩེད་མོ་རྩེ། རྩེད་མོ་ག་རེ་བྱས་ནས་རྩེ་རེད། སྤྲོ་སྐྱིད་ཕྱིར་དུ་རྩེད་མོ་རྩེ། ཨོ་དེ་རེད། ངལ་གསོ་བརྒྱབ། ངལ་གསོ་ག་རེ་བྱས་ནས་བརྒྱབ་པ་རེད། ཐང་གསོ་བའི་ཕྱིར་དུ་ངལ་གསོ་བརྒྱབ། ཨོ་ཡ། ལུས་རྩལ་རྩེས་པ་རེད། ལུས་རྩལ་ག་རེ་བྱས་ནས་རྩེས་པ་རེད། འཕྲོད་བསྟེན་ཕྱིར་དུ་ལུས་རྩལ་རྩེས། ཨོ་ཡ། དཔེ་ཡག་པོ་ལགས། ཁ་ལག་བཟོས་པ་རེད། ཁ་ལག་ག་རེ་བྱས་ནས་བཟོས་པ་རེད། གྲོད་ཁོག་རྒྱགས་པའི་ཕྱིར་དུ་ཁ་ལག་བཟོས། བཟོས། ནང་སྦྱོང་བྱས། ནང་སྦྱོང་ག་རེ་བྱས་ནས་བྱས་པ་རེད། སློབ་སྦྱོང་གི་ཕྱིར་དུ་ནང་སྦྱོང་བྱས། ཨོ་ཡ། དེབ་ཀློག། དེབ་ག་རེ་བྱས་ནས་ཀློག་པ་རེད། མིང་ཚིག་ཕྱུག་པོ་བཟོ་བའི་ཕྱིར་དུ་དེབ་ཀློག། སློབ་གྲྭ་འགྲོ་བ་རེད། སློབ་གྲྭ་ག་རེ་བྱས་ནས་འགྲོ་བ་རེད། སློབ་སྦྱོང་སྦྱོང་བའི་ཕྱིར་དུ་སློབ་གྲྭར་འགྲོ། Perfect. རི་མོ་བྲིས་པ་རེད། རི་མོ་ག་རེ་བྱས་ནས་བྲིས་པ་རེད། སེམས་སྐྱིད་པོ་ཕྱིར་དུ་རི་མོ་བྲིས། ཨོ་ཡ། ལྟད་མོ་བལྟས་རེད། ལྟད་མོ་ག་རེ་བྱས་ནས་བལྟས་པ་རེད། སེམས་གཡེང་བའི་ཕྱིར་དུ་ལྟད་མོ་བལྟས། Perfect. འོ་དེ་རེད། འོ་དེ་རེད། རྣམ་དབྱེ་བཞི་པ་དགོས་ཆེད་ལབ་ན་འོ་དེ་འདྲས་ཅིག་འགྲོ་གི་ཡོད་རེད། ད་ང་གཉིས་རིམ་པ་ག་རེ་ཟེར་དགོས་རེད། ཨ་ནི་འདི་སྒང་ལ་འགྲོ་གི་ཡིན་ད། རིམ་པ་གཉིས་པ་འདི་སྒང་ལ། ད་རིམ་པ་གཉིས་པ་དེ་ག་རེ་རེད་ལབ་ན། ད་ཆེད་དུ་བེད་སྤྱོད་བྱེད་མི་དགོས་ཡ་ཅིག་ར། ད་ངས་ཁྱེད་རང་ལ་འདུག་སྟོན་གྱི་ཡིན་ད། ཨོ་ཁེ། འདུག་བྱས་ནས་མར་བལྟས། ད་ཁྱེད་རང་གིས་ཆེད་དུ་བེད་སྤྱོད་བྱེད་དགོས་མ་རེད་ད། ཨ་ནི་ལ་དོན་གྱི་ཕྲད་གཅིག་རང་གཅིག་བེད་སྤྱོད་བྱེད་ཤེས་ན་འགྲིག་གི་རེད། དཔེར་ན། ད་ངས་ཁྱེད་རང་ལ་འདི་ཅིག་སྤྱན་འབུལ་ཞུ་ཧ། ད་ལྟོས་ཨ། ལགས་སོ། ད་དེ་མེ་ཏོག་གཟིགས་ཨ། གོམ་པ་བརྒྱབ་ར། ག་རེ་གི་ཆེད་དུ་གོམ་པ་བརྒྱབ་པ་རེད། ལུས་རྩལ་ཆེད་དུ་གོམ་པ་བརྒྱབ་ར། ད་ཆེད་དེ་སུ་བཞག་རེད། ལུས་རྩལ་དུ་གོམ་པ་བརྒྱབ། སྤྲོ་སྐྱིད་ཆེད་དུ་རྩེད་མོ་རྩེ། སྤྲོ་སྐྱིད་དུ་རྩེད་མོ་རྩེ། ཨ་ནི། ཐང་གསོ་བའི་ཆེད་དུ་ཨ་ནི་ངལ་གསོ་རྒྱག་ལ་ར། ཐང་གསོ་རུ་ངལ་གསོ་རྒྱབ། རེད་བ། འོ་འདི་ད་written language ནང་ལ། ཨ་ནི་འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ་ལ་ར། འཕྲོད་བསྟེན་དུ་ཨ་ནི་ལུས་རྩལ་རྩེ། རེད་བ། ཨ་ནི་གྲོད་ཁོག་རྒྱགས་པའི་ཆེད་དུ་ཨ་ནི་བྱེད་ལ་ར། གྲོད་ཁོག་རྒྱགས་སུ་ཨ་ནི་ཁ་ལག་ཟོ། ཨ་ནི་སློབ་སྦྱོང་གི་ཆེད་དུ་སློབ་སྦྱོང་ཤེས་སུ་ཨ་ནི་ག་རེ་ནང་སྦྱོང་བྱེད། མིང་ཚིག་ཕྱུག་པོ་བཟོ་བའི་ཆེད་དུ་ལབ་ནས་མ་ལབ་མ་དགོས་པ་བྱས་ནས་མིང་ཚིག་ཕྱུག་པོ་བཟོ་རུ་དེབ་ཀློག་རེད་བ། སློབ་སྦྱོང་སྦྱང་ཡག་གི་ཆེད་དུ་སློབ་གྲྭ་འགྲོ་ར་ལ། སློབ་སྦྱོང་སྦྱོང་བར་སློབ་གྲྭ་འགྲོ། སེམས་སྐྱིད་དུ་རི་མོ་བྲིས། རེད་བ། སེམས་པ་གཡེང་དུ་ལྟད་མོ་ལྟ། འོ་དེ་ཡང་འགྲིག་གི་ཡོད་རེད། ད་གིན་འགྲིག་སོང་། ད། ལུས་རྩལ་ཆེད་དུ་གོམ་པ་བརྒྱབ་ལབ་མ་དགོས་པ་བྱས་ནས་ལུས་རྩལ་དུ་གོམ་པ་བརྒྱབ། ཨ་ནི་སྤྲོ་སྐྱིད་ཆེད་དུ་རྩེད་མོ་རྩེ་བ་ལ་སྤྲོ་སྐྱིད་དུ་རྩེད་མོ་རྩེ། ཐང་གསོ་ཡག་གི་ཆེད་དུ་ངལ་གསོ་བརྒྱབ་པ་ལ་ཐང་གསོ་རུ་ངལ་གསོ་བརྒྱབ། འཕྲོད་བསྟེན་གྱི་ཆེད་དུ་ངལ་གསོ་བརྒྱབ་པ་ལ་འཕྲོད་བསྟེན་དུ་ལུས་རྩལ་རྩེ། གྲོད་ཁོག་རྒྱགས་པའི་ཆེད་དུ་ཁ་ལག་ཟོས་ལབ་ཡ་དེ་གྲོད་ཁོག་རྒྱགས་སུ་ཁ་ལག་ཟོས། སློབ་སྦྱོང་སྦྱང་ཡག་གི་ཆེད་དུ་ནང་སྦྱོང་བྱེད་ལབ་ཡ་དེ་གི་ཚབ་དེ་ལ་སློབ་སྦྱོང་ཤེས་སུ་ནི་ག་རེ་ཟེར་དགོས་རེད། ནང་སྦྱོང་བྱེད། མིང་ཚིག་ཕྱུག་པོ་བཟོ་ཡག་གི་ཆེད་དུ་དེབ་ཀློག་ཡ་ལ་མིང་ཚིག་ཕྱུག་པོ་བཟོ་རུ་དེབ་ཀློག་སློབ་སྦྱོང་སྦྱང་ཡག་གི་ཆེད་དུ་སློབ་གྲྭ་འགྲོ་ལབ་ཡ་དེ་ལ་སློབ་སྦྱོང་སྦྱོང་བར་སློབ་གྲྭ་འགྲོ། སེམས་སྐྱིད་དུ་རི་མོ་བྲིས་ལབ་ཡག་གི་ཚབ་དེ་ལ་ཨ་ནི་སེམས་སྐྱིད་པོ་ཆགས་ཡག་གི་ཆེད་དུ་རི་མོ་བྲིས་པ་ལ་སེམས་སྐྱིད་དུ་རི་མོ་བྲིས། སེམས་པ་གཡེང་ཡག་གི་ཆེད་དུ་ལྟད་མོ་ལྟ་བ་ལ་སེམས་གཡེང་དུ་ལྟད་མོ་ལྟ་ཟེར་ནས་ཆེད་དུ་བེད་སྤྱོད་མ་བཏང་ན་ཡང་འགྲིག་གི་ཡོད་རེད། འགྲིག་སོང་། འོ་དེ་རེད། ད་འདི་ང་གཉིས་འདི་འདྲའི་ཅིག་གི་དྲི་བ་བྱས་ནས་ད་ང་གཉིས་ཀྱིས་དཔེ་བརྗོད་མི་འདྲ་བ་དེ་འདྲའི་50ཅིག་འབྲི་གི་ཡིན་ད། ལ། ཡ་ཡ། དཔེ་བརྗོད་50བྲིས་པ་རེད་ད། ཡིན་ན་ང་གཉིས་མང་པོ་བྲིས་པ་རེད་ད། ད་དཔེ་བརྗོད་50དེ་ཡི་ལས་སླ་པོ་བྱས་ནས་བྲིས་ཀྱི་རེད། ག་འདྲས་བྱས་ནས་བྲིས་ཡ་རེད་ཟེར་ན། ད་ང་གཉིས་ཀྱི་བྱ་ཚིག་ག་རེ་ཡིན་ནའི་ལབ་ཡ་ཡིན་ད། ཨོ་ཁེ། ཨོབ། ད་ག་རེ། ཡ། ད་བྱ་ཚིག་ག་རེ་ཡིན་ནའི་ཅིག་སོང་ད། ད་ང་གཉིས། ད་དཔེར་ན་ངས་ཅིག་ལབ་ཁྱོད་ཅིག་ལབ་ཨ་ལོ། ཡ། ཨོ་ཁེ། ཡ། ད་གཉིད་ཁུག་ཡ། ཨ་ནི་ཁྱེད་རང་ལྡོག་ཕྱོགས་ལབ་ད། ལྡོག་ཕྱོགས། ཡ། གཟུགས་པོ། ཨོ་པོ་ཟིཊ། ཨོ། གཉིད་ཡར་ཁུག་ལངས། ཨོ་ཡ། ཡར་ལངས། ཨོ་ཡ། ཨ་ནི་ང་གཉིས་འདི་ཚོ་ཚང་མ་ལོ་ལོ་ཨ་ནི་རེ་རེ་བཟོ་ཡ་རེད་ད། གཉིད་ཁུག་ཡ་རེད། གཉིད་ཁུག་ཡ་ག་ཅི་ནས་རེད། ངལ་གསོ་རྒྱག་ཡ་གི་ཆེད་དུ་གཉིད་ཁུག་ཡར་ལངས། ག་རེ་བྱས་ནས་ཡར་ལངས་ཡ་རེད། སློབ་གྲྭ་འགྲོ་ཡ་ཆེད་དུ་ཡར་ལངས། ཨོ་འདྲ་བྱས་ནས་ང་གཉིས་བཟོ་ཡ་རེད། ཨོ་ཁེ། གཉིད་ཁུག་ཡར་ལངས་ར་སང་། ད་དེའི་གཞུག་གུ་དེ་ལ་ཨ་ནི། ཡ་ཡ། དེ་ནས་དེའི་གཞུག་གུ་དེ་ལ་ག་རེ་བྱེད་ག་ང་གཉིས། འོ་ཡ། ཨ་ནི། ཆུ་འཐུང་། ད་ཁྱེད་རང་ག་རེ་ཡིན་ན་ཅིག་ལབ་ན་འགྲིག་གི་རེད། ཆུ་འཐུང་། ཨ་ནི་ཁྱེད་རང་གིས་གཞན་པ་ཞིག་ལབ། ཆུ་ཤོད། ཨའོ། ཆུ་ཤོད་རེད། ཆུ་མ་འཐུང་། ཨོ་ཁེ། ཨོ་ཡ། ཆུ་ཤོད་ཅེས། ཨ་ནི། ང་ཅི། ཨོ་ཨོ་ཨོ། དགོངས་དག་དགོངས་དག་ཨ་ནི་ང་ར་ཅི་བཤད་དེ་རེད། ཨོ་ཡ། ཨོ་ཁེ་ཨོ་ཁེ། དེ་ནི་དེའི་གཞུག་གུ་དེ་ལ་ཨ་ནི་གད་ཕྱགས་ནང་གད་ཕྱགས། ཨ་ནི། ད་ཡིན་ད། ནང་། ངས་གད་ཕྱགས་ཡིན། ད་ངས་གད་ཕྱགས་ན་ཁྱོད་ག་བྱས་ཡིན། ཕྱི་བདར་བཏང་ཡིན་པས། ཕྱི་བདར་བཏང་། ཕར་ཆ་ཚང་མོ་པིང་བྱས་ཡིན་པས། ཡ། ཁྱེད་རང་ལབ་ད། ངས་གད་ཕྱགས་བཞག་ཡིན། ཁྱེད་རང་ག་རེ་བྱས་ཡིན། ཨོ་པོ་ཟིཊ་ལབ་རང་ཡོད། དེ་ཨོ་པོ་ཟིཊ་ཆ་ཚང་ལབ་པའི་དཔེ་དཀའ་ལས་ཡོད་རེད། ག་རེ་ལབ་ན་འགྲིག་རེད། ཡང་མིན་ན་བཙོག་པ་བཟོས་ལབ་ད། ཡ། གད་ཕྱགས་བཙོག་པ་བཟོས། དེ་ནས་ཡ། ཨ་ནི་ག་རེ་བྱེད་ག་ཕྱི་ལོགས་ལ་མེ་ཏོག་བཏབ། ཨ་ནི་ཁྱེད་རང་ཅིག་ལབ་དང་། ཤིང་སྡོང་བཏབ། ཤིང་སྡོང་། ཤིང་སྡོང་བཙུགས་ཟེར་ར། ཤིང་སྡོང་བཙུགས། ཨ་ནི། ཨ་ཡ་ཡ། དེ་ནས་ཅི། ཨ་ནི་དེ་ནས་ནི་ག་རེ་ལབ་ག། ཨ་ནི་ཕྱི་ལོགས་ལ་ག་རེ་བྱེད་ཀྱི་རེད། དེ་རིང་ནང་ལ་ག་རེ་ག་རེ་བྱེད་ཀྱི་རེད། ཨ་ནི། ཨོ་ཁེ། གཟུགས་པོ་བཀྲུས། ཨ་ཡ། ཨ་ནི་མེག་ཨབ་བྱེད་ཀྱི་ཡོད། མཛེས་བཟོ་བྱས། ཁྱེད་ད་ལྟ་མེག་ཨབ་བྱེད་ཀྱི་ཡོད་ཀྱི་མ་རེད། བྱེད་ཀྱི་ཡོད། ཚང་ཚང་། ཞབས་བྲོ་ཞབས་བྲོ་ཅིག་ཞབས་བྲོ་འཁྲབ། ཨོ་ཁེ། ཞབས་བྲོ་འཁྲབ། གཞས་བཏང་ཡིན་པས། གཞས་བཏང་། ཞབས་བྲོ་འཁྲབ། ད་ནི། ད་ཕལ་ཆེར་ཡོད་ཅེས་འགྲིག་མེད་འགྲོ། དེ་ཡ། 20་ཅིག་བྲིས་ག་ང་ནི། ཨ་ཡ། ཨ་ནི། ཨོ་12་ཆགས་ཤག་ད་དེ་གཞུག་གུ་དེ་ལ་གཞས་བཏང་ཞབས་བྲོ་འཁྲབ། ཨ་ནི་ག་རེ་ག་རེ་བྱེད་ཀྱི་རེད། མོག་མོག་ཟ་གི་ཡོད། ཨ་ནི། མོག་མོག་ཟ། ཨོ་ཁེ། མོག་མོག་ཟ། ཁྱོད་ཚོ་ནང་ལ་མོག་མོག་ཞིམ་པོ་བཟོས་ཡོད་ར། མོག་མོག་ཟ། པཱ་ལགས་མོག་མོག་ཞིམ་པོ་བཟོས་ཡོད། པཱ་ལགས་མོག་མོག་ཞིམ་པོ་བཟོས་ཡོད། ཨ་ནི། ཨ་ཡ། སྐད་ཆ་བཤད་ཀྱི་ཡོད། སུ་མཉམ་དུ་སྐད་ཆ་མང་ཤོས། གད་མོ་རྩེ་ཚ་ཚ། སུ་མཉམ་དུ་སྐད་ཆ་མང་ཤོས་བཤད་ཀྱི་ཡོད། མཛེས་སེ། མཛེས། ཨོ། དགོངས་དག་མཛེས་སེ་ལ་འདྲ་ཞིག་ལ་དེ་ཞིག་ཉན། སྐད་ཆ་བཤད་བྱས། སྐད་ཆ་བཤད། ཨ་ཡ། ཨ་ནི། ཨ་ནི་ག་རེ་ག་རེ་བྱེད་ཀྱི་ཡོད་རེད། སྐད་ཆ་བཤད། སྐད་ཆ་མང་ཤོས་དེའི་མཉམ་དུ་བཤད་པ་བྱས། ཨ་ནི་ཁྱེད་ཨ་ནི། ཉི་མ་ལྟ། ཉི་མ་ལྟ། Sunrise. ད་ལྟ་ནི་འདི་འདྲའི་ཆགས་ཚར་ཞིག་ཉི་མ་ལྟ། ཨོ་ཁེ། ཉི་མ་ལྟ། ཨ་ནི་ཁ་པར་བཏང་གི་ཡོད། ཁ་པར་མང་ཤོས་སུ་ལ་བཏང་གི་ཡོད། ངའི་གྲོགས་མོ། ཨ་ལས། མཛེས་སེ་དང་། མཛེས་སེ། ང་མཛེས་སེ་གྲོགས་མོ་གཉིས། ཨོ་ཁེ། ཁ་པར་བཏང་། དེ་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི། ཨ་ནི་རྩེད་ཀྱི། རྒྱུག་ཤར་གློད། རྒྱུག་ཤར་གློད། ཨོ། རྒྱུག་ཤར་གློད། ཨ་ཡ། དེ་ནས་སྐད་ག་རེ་ཟེར་རེད། རྩོད་རྒྱག་གི་ཡ། Arguing. མཚམས་མཚམས། སུ་མཉམ་དུ། སྤུན་ཀྱག་སྤུན་ཀྱག་མཉམ་དུ་བྱེད་ཀྱི་ཡ། ཉི་མ་རྟག་པར་བྱེད་ཡོད། ཨ་ཡ། རྩོད་རྒྱབ། ཨ་ནི། ཨ་ནི་ག་རེ་ག་རེ་བྱེད་ཀྱི་ཡིན་ནང་ལ། རྩོད་རྒྱག་གི་ཡོད་རེད། རྒྱུག་ཤར་གློད་ཀྱི་ཡོད་རེད། ཁ་པར་བཏང་གི་ཡོད་རེད། ཨ་ནི། ཡོན་ཆབ་ཕུལ་གི་ཡ། མཚམས་མཚམས། ཡོན་ཆབ་ཕུལ་ཡོད། ཡོན་ཆབ་བཤམས་ཀྱི། ཨོ་དཔེ་ཡག་པོ། ཡོན་ཆབ་ཕུལ། ཨོ་ཡ། ཡོན་ཆབ་ཕུལ་བྱས། ད་ཐ་མ་དེ་གཅིག་ལ་ད། ནང་ལ། ནང་ལ་མང་ཤོས་ག་རེ་བྱེད་ཀྱི་ཡོད། ཡོན་ཆབ་ཕུལ་གྱི་ཡོད་ས། ཨ་ནི་ཕྱག་འཚལ་གྱི་ཡོད། ཕྱག་འཚལ་གྱི་ཡོད། ཡ། ཐ་མ་དེ་ལ་ཕྱག་འཚལ་བཞག་གི་ཡིན་ད། ད་ངས་ཁྱེད་རང་ལ་མིང་ང་གཉིས་བྱ་ཚིག་མི་འདྲ་བ་ག་ཚོད་བཟོས་ཡོད་ཟེར་ན་20་བཟོས་ཡོད། ད་དེ་ལ་ཁྱེད་རང་གི་ངོས་ནས་དེ་རིང་གི་རང་སྦྱོང་འདྲ་པོ་དེ་ག་རེ་ཡིན་ལབ་ན། ད་འདི་བཟོས་ཡ་གཉིད་ཁུག་ག་རེ་བྱས་ནས་གཉིད་ཁུག་ཡིན། ར། ཨ་ནི་ངལ་གསོ་རྒྱག་ཡག་གི་ཆེད་དུ་གཉིད་ཁུག་ཡིན། ཡར་ལངས་པ་ཡིན། ག་རེ་བྱས་ནས་ཡར་ལངས། ཞོགས་ཀས་སྔ་པོ་ཞེ་པོ་ལངས་འདུག་ཁྱོད་ག་རེ་བྱས་ནས་ལངས་ཡིན། སློབ་གྲྭ་འགྲོ་ཡག་གི་ཆེད་དུ་ཡར་ལངས་པ་ཡིན། ཆུ་བཏུང་ཡིན། ཆུ་བཏུང་ཡག་ག་རེ་བྱས་ནས་བཏུང་དགོས། སྐོམ་སེལ་ཡག་གི་ཆེད་དུ་ཆུ་བཏུང་དགོས་ར། ཁ་ཞེ་པོ་སྐོམ་སོང་། ཁ་སྐོམ་སེལ་ཡག་གི་ཆེད་དུ་ཆུ་བཏུང་ཡིན། ཆུ་བཤོས་ཡིན། ཆུ་ག་རེ་བྱས་ནས་བཤོས་ཡིན་ལབ་དུས་ཙམ་པ་ལ། ང་འདི་འཁྲིས་ལ་ནི་ག་ཚོད་འབུ་མ་ཡོང་ཡག་གི་ཆེད་དུ་ཆུ་བཤོས་པ་ཡིན། གད་ཕྱགས་ཡིན། ག་རེ་བྱས་ནས་གད་ཕྱགས་ཡིན་ལབ་ན། གཙང་མ་བཟོ་ཡག་གི་ཆེད་དུ་གད་ཕྱགས་ཡིན། བཙོག་པ་བཟོས་ཡིན། བཙོག་པ་ག་རེ་བྱས་ནས་བཟོས་ཡིན་ན། ཨ་མ། ཨོ་ཁེ། ཨོ་དེ་འདྲས་བྱས་ནས་ཁྱེད་རང་གིས་ག་རེ་ཟེར་དགོས་རེད། འདི་20་དེ་ལ། ཨོ་ཁེ། དང་པོ་ཁ་ནས་ཅིག་ལབ་གས། དང་པོ། ཨ་ནི་རྗེས་ལ་ཁྱེད་རང་ནང་ལ་སླེབས་ན་བྲིས་དགོས་རེད་ད། ཨོ་ཁེ། འདི་བར་དུ་འགྲོ་ཚར་སོང་། མེ་ཏོག་བཏབ། མེ་ཏོག་ག་ཅི་ནས་བཏབ་དགོས་རེད། ག་ཅི་ནས་ཁྱེད་རང་བཏབ་ཡིན། ནང་སྙིང་རྗེ་མོ་བཟོ་ཡ་མེ་ཏོག་བཏབ། ནང་སྙིང་རྗེ་མོ་ཆགས་ཡག་གི་ཆེད་དུ་མེ་ཏོག་བཏབ་ཡིན། ཤིང་སྡོང་བཙུགས། ཤིང་སྡོང་ག་རེ་བྱས་ནས་བཙུགས་པ་ཡིན། ཁ་ལག Healthy, health, can you spell it healthy? ཨོ་ཁེ། འཕྲོད་བསྟེན་གྱི་ཆེད་དུ། འཕྲོད་བསྟེན་གྱི་ཆེད་དུ་ཤིང་སྡོང་བཏབ། ཤིང་སྡོང་བཙུགས། གཟུགས་པོ་བཀྲུས། གཟུགས་པོ་ག་ཅི་ནས་བཀྲུ་དགོས་རེད། གཙང་མ་ཆེད་དུ་གཟུགས་པོ་བཀྲུས། གཙང་མ་བཟོ་ཡ་ཆེད། མཛེས་བཟོ་བྱས། མེག་ཨབ་བྱས། མེག་ཨབ་ག་ཅི་ནས་བྱེད་དགོས་རེད། སྙིང་རྗེ་མོ་ཆེད་དུ། སྙིང་རྗེ་མོ་མཐོང་ཡག་གི་ཆེད་དུ་མཛེས་བཟོ་བྱས། ཞབས་བྲོ་འཁྲབ། ཞབས་བྲོ་ག་ཅི་ནས་འཁྲབ་དགོས་རེད། མི་ལྟ་ཆེད་དུ་ཞབས་བྲོ་འཁྲབ། ཨོ་ཁེ། མི་གིས་ལྟ་ཡག་གི་ཆེད་དུ་ཞབས་བྲོ་འཁྲབ། གཞས་བཏང་། གཞས་ག་ཅི་ནས་བཏང་པ་རེད། ག་རེ་བྱས་ནས་བཏང་ཡིན། ཁོའི་གི་འཁྲུངས་སྐར་གྱི་ཆེད་དུ་བཏང་ཡིན་པས། ཁོའི་གི་སུའི་ཆེད་དུ་གཞས་བཏང་ཡིན། གོང་ས་མཆོག་གི་འཁྲུངས་སྐར་ཆེད་དུ། ཡ། གཞས་བཏང་ཡིན། མོག་མོག་ཟ་ཡིན། མོག་མོག་ག་རེ་བྱས་ནས་ཟ་བ་རེད། ག་རེ་གི་ཆེད་དུ་མོག་མོག་ཟ་ཡིན། སྐྱེས་སྐར་གྱི་ཆེད་དུ་མོག་མོག་ཟ། ཨོ་ཁེ། སྐྱེས་སྐར་གྱི་ཆེད་དུ། སྐྱེས་སྐར་གྱི་ཆེད་དུ་མོག་མོག་ཟ། རེད། དེ་སྐབས་སུ་མོག་མོག་ཟ། རེད། རེད། མོག་མོག་ཟ་ཡིན། སྐད་ཆ་བཤད། སྐད་ཆ་ག་རེ་བྱས་ནས། ག་རེ་གི་དོན་དག Purpose ག་རེ་གི་ཆེད་དུ་སྐད་ཆ་བཤད་ཡིན། ག་རེ་བྱས་ནས། Socializing ག་འདྲ་ཟེར་རེད། སྤྱི་ཚོགས་འབྲེལ་ལམ། སྤྱི་ཚོགས་འབྲེལ་ལམ་ཆེད་དུ། ཨ་ནི་སྐད་ཆ་བཤད། ཉི་མ་ལ་ལྟ། ཉི་མ་ལ་ག་ཅི་ནས་ལྟ་ཡིན། སེམས་པ་སྐྱིད་པོ་སྙིང་རྗེ་མོ་ཆེད་དུ་ཉི་མར་ལྟ། ཨོ་ཁེ། ཨོ་ཁེ། ཁ་པར་བཏང་། ཨ་ནི་ཁ་པར་སུའི་ཆེད་དུ་ཁ་པར་བཏང་ཡིན་གྱི། གྲོགས་མོ་ཆེད་དུ་ཁ་པར་བཏང་། གྲོགས་མོའི་ཆེད་དུ་ཁ་པར་བཏང་ཡིན། གྲོགས་མོ་ལ་ཡིན། གྲོགས་པོ་ལ་ཡིན། གྲོགས་མོ། ཨ་ལེ། ཨ་ནི་རྒྱུག་ཤར། མཛེས་སེ་ལ། མཛེས་སེ་ཆེད་དུ་ཁ་པར་བཏང་། ཨ་ལེ། རྒྱུག་ཤར་གློད་ས། རྒྱུག་ཤར་ག་རེ་བྱས་གློད་དགོས་རེད་ང་ཚོ། རྒྱུག་ཤར་ག་རེ་གི་ཆེད་དུ་གློད་ཡིན། རྒྱུག་ཤར། Race འགྲན་བསྡུར་ཆེད་དུ་རྒྱུག་ཤར་གློད། ཨོ། འགྲན་བསྡུར་ཆེད་དུ་རྒྱུག་ཤར་གློད་སོང་། ངས་ནི་ང་རང་སྐམ་པོ་ཆགས་ཡ་ཆེད་དུ་ལབ་ཀྱི་རེད་བསམ་སྟེ། ཡ། འགྲན་བསྡུར་ཆེད་དུ་ལབ་ན་ཡག་ག་འདུག་རྩོད་རྒྱབ་ས། རྩོད་པ་རྒྱབ། ནི་ད་ཁྱོད་རང་དང་སྤུན་ཀྱག་རྩོད་པ་རྒྱབ། ཁོང་ཁྲོ་ཟ་ནི་ཆེད་དུ། འདི་ཡོད་མ་རེད། No, that's Why, why འདི་མེད་པ་བྱས། འདི་ག་རེ་གི་ཆེད་དུ་རྩོད་པ་རྒྱག་ཡིན། ཁྱོད་གཉིས་ག་རེ་གི་ཆེད་དུ། དོན་དག་ཅིག་ག་རེ་གི་དོན་དག་རེད། དཔེར་ན་ཆ་བཞག་གི་ཡིན་ན་ལྟད་མོ་ལྟ་ཡ་དེ་འགྲིག་མ་འགྲིག་གི་ཆེད། རི་མོ་ཀོན་ཊོལ་རག་ཡ་གི་ཆེད་དུ་རྩོད་རྒྱག་ཡིན། བདེ་བ་གི་ཆེད་དུ། ཨོ། ཁྱི་བདེ་བ་གི་ཆེད་དུ་རྩོད་རྒྱག་ཡིན། རྩོད་རྒྱག་ཨོ་ཡ། ཨོ་དེ་རེད། ཡོན་ཆབ་ཕུལ། ཡོན་ཆབ་ག་རེ་བྱས་ནས་ཕུལ་བ་རེད། ཡོན་ཆབ་ག་རེ་བྱས་ནས་ཕུལ་ཡིན་ཁྱོད། བསོད་ནམས་དགེ་བ་བསགས་ཡག་གི་ཆེད་དུ་རེད། དགེ་བ་བསགས་ཆེད་དུ། ཆེད་དུ་ཡོན་ཆབ་ཕུལ། ཕྱག་འཚལ། ཕྱག་ག་རེ་བྱས་ནས་འཚལ་བ་རེད། Blessing བྱིན་རླབས་རག་ཡག་གི་ཆེད་དུ་ར། བྱིན་རླབས་ཆེད་དུ། བྱིན་རླབས་རག་ཡག་གི་ཆེད་དུ་ཕྱག་འཚལ། ཨོ་ཡ། འོ་དེ་འདྲས་བྱས་ནས་སླེབས་ཡོང་དུས་ད་ང་ཁྱེད་རང་ལ་ཡ་འདི་ནང་ལོགས་ལ་20ཅིག་ཡོད། འདི་ངས་ཁྱེད་རང་ལ་ཕར་བསྐུར་གྱི་ཡིན་ད། ཡ། འདི་བསྐུར་བཞག་པ་དེ་གས་དེ་20དེ་ལ་ཁྱེད་རང་གི་ཆེད་དུ་དེ་འདྲས་སྦྱར་ནས་ཨ་ནི་ཚིག་གྲོགས་བཟོ་དགོས་རེད། ད་ངས་ཁྱེད་རང་ལ་ཕར་བསྐུར་བཞག་གི་ཡིན་ད་དེ། དེ། ཡ། ད་འདི་ཁྱེད་རང་ལ་བསྐུར་བཞག་ཡོད། ཁྱེད་རང་གིས་འདི་ཨ་ནི་ཆ་ཚང་ཅིག་ལ་ཡ་ཨ་ནི་ཆེད་དུ་བཟོས་ནས་དགོས་ཆེད་ཀྱི་དཔེ་བརྗོད་ཡག་པོ་ཅིག་བཟོས་བཞག་རོགས་གྱིས། རེད་བ། ལགས་སོ། ཨོ་ཡ། འདི་གིས་ཨ་ནི་དགོས་ཆེད་བྲིས་འགྲོ་གི་རེད། དགོས་ཆེད་དགོས་ཆེད་ཟེར་དེ་དེ་ང་ཚོའི་བེད་སྤྱོད་མི་ཚེ་ནང་ལ་བེད་སྤྱོད་དཔེ་ཆེན་པོ་ཡོད་རེད་ད། དེ་ཡིན་ཙང་དེ་གས་དེ་ཁྱེད་རང་གིས་གནང་རོགས་གནང་ཞེས་ནས་ཞུ་རྒྱུ་དང་། ཨ་ནི་བདུན་ཕྲག་རྗེས་མ་དེ་ལ་ང་གཉིས་དེ་ཏོག་ཙམ་རིང་པོ་འདྲ་པོ་བཟོས་ནས་བེད་སྤྱོད་བྱེད་ཀྱི་ཡིན། རེད་བ། ལགས་སོ། མ་རེད་པས། རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་།